ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། བོད་ཀྱི་གློག་བརྙན་བཟོ་སྐྲུན་པ་པདྨ་ཚེ་བརྟན་ལགས་ཀྱིས་བོད་སྐད་ནང་བཟོས་པའི་དབུགས་ལྒང་ཞེས་པའི་གློག་བརྙན་དེ་ད་ལོའི་གློག་བརྙན་རྩེ་གྲས་ཀྱི་མཐའ་མའི་འོས་ཁོངས་སུ་ཚུད་ཡོད་པ་གསལ་བསྒྲགས་སྤེལ་འདུག། པདྨ་ཚེ་བརྟན་གྱི་ཝེ་པོ་དྲ་ངོས་དང་རྒྱ་ནག་གི་གློག་བརྙན་དྲ་ཚིགས་ཆེ་ཤོས། ཡང་ཝེ་ནི་སི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་དྲ་ངོས་གཙོ་བོ་བཅས་སུ། གློག་བརྙན་དབུགས་ལྒང་འདི་སྤྱི་ལོ་2019ལོའི་ཝེ་ནི་སི་སྐབས་76པའི་གློག་བརྙན་རྩེ་གྲས་ཀྱི་འོས་ཁོངས་སུ་ཚུད་པ་གསལ་བསྒྲགས་སྤེལ་འདུག། གློག་བརྙན་དུས་སྟོན་འདི་སྤྱི་ཟླ་8པའི་ཟླ་མཇུག་ལ་འཚོགས་འཆར་ཡོད་པ་རེད། དབུགས་ལྒང་ཞེས་པའི་གློག་བརྙན་འདི་དངོས་པོ་དང་རྣམ་ཤེས་གདོང་གཏུགས་པ་སྟེ། སྒྲིབ་འགོག་སྲུང་སྐྱོབ་ཅིག་གིས་བོད་ཀྱི་ཁྱིམ་ཚང་ཞིག་གི་ལྷིང་འཇགས་ཀྱི་འཚོ་བ་དཀྲོགས་ཤིང་། ཅི་བྱ་གཏོལ་མེད་དུ་གྱུར་བའི་གཏམ་རྒྱུད་ཅིག་རེད་འདུག། སྐྱེ་རྒ་ན་འཆིར་འཛིན་པའི་བོད་མིའི་བསམ་བློ་གཏོང་སྟངས་འབུར་དུ་ཐོན་ཐབས་བྱས་ཡོད་འདུག། ཐེངས་འདིའི་དབུགས་ལྒང་གི་གློག་བརྙན་འཁྲབ་སྟོན་པ་ནི་བསོད་ནམས་དབང་མོ་དང་སྦྱིན་པ། དབྱངས་ཕྱུག་མཚོ། ཞི་བདེ་ཉི་མ་སོགས་ཡིན་པ་རེད་འདུག། ཉི་ཧོང་བརྙན་འཕྲིན་ཁང་ཞིག་གིས་བོད་དོན་དངོས་བཤུས་གློག་བརྙན་སྐར་མ་50ཅན་ཞིག་བཟོ་སྐྲུན་བྱས་ཡོད་པ་དེ། སྤྱི་ཟླ་7པའི་ཚེས་20ནས་སྤྱི་ཟླ་8པའི་ཚེས་24གི་བར་དྲ་ལམ་དུ་གཟིགས་འབུལ་ཞུ་བཞིན་འདུག། ཉི་ཧོང་གི་NHK་སྟེ་རྒྱལ་ཡོངས་མི་དམངས་བརྙན་འཕྲིན་ཁང་སྤྱི་ལོ་2016དང་2019སོགས་སུ་ས་གནས་སུ་བསྐྱོད་དེ་དངོས་བཤུས་གློག་བརྙན་འདི་བཟོས་འདུག། འདིའི་བརྗོད་དོན་གཙོ་བོ་ནི་རྒྱ་ནག་གཞུང་གིས་དབུལ་ཕོངས་ལས་གྲོལ་བའི་རྒྱ་ནག་གི་རྨི་ལམ་ཞེས་པ་དང་། བོད་འཕེལ་རྒྱས་ཀྱི་སྲིད་ཇུས་ལག་བསྟར་བྱས་པའི་སྟབས་ཀྱིས་བླ་རུང་སྒར་ལ་བྱུང་བའི་འགྱུར་ལྡོག་དང་། ཤ་མི་ཟ་བ་དང་སྲིད་གཞུང་གི་གྲོང་གསར་འཛུགས་སྐྲུན་བཅས་ལས་བོད་ཀྱི་འབྲོག་སྡེ་ཁག་གྲོང་སྡེ་ཅན་དུ་འགྱུར་བཞིན་པ། ཏང་དང་རྒྱལ་ཁབ་ལ་དགའ་བའི་སློབ་གསོ་རྣམས་རྒྱ་ཡིག་ནང་བསླབས་པའི་གཞུང་གཉེར་སློབ་གྲྭ་ཁག་གི་བོད་ཀྱི་ན་གཞོན་བྱིས་པ་ཚོའི་བསམ་བློ་ལ་འགྱུར་ལྡོག་ཐེབས་བཞིན་པ་སོགས་འདུག། གསེར་རྟ་བླ་རུང་སྒར་ནས་ཕྱིར་སྤོས་བཏང་བའི་གྲྭ་བ་ཚོའི་གནས་སྟངས་དང་། བླ་རུང་སྒར་གྱི་གྲྭ་བ་ཚོ་དང་སྲིད་གཞུང་གི་མི་སྣ་བཅས་ལ་བཅར་འདྲི་ཞུས་པ། བླ་རུང་སྒར་དུ་ཡུལ་སྐོར་བར་སྟོན་བཞིན་པའི་ཕུང་པོ་བྱ་སྒོ་སྤྲོ་ཚུལ་གྱི་བྱ་གཏོར་གྱི་གོ་རིམ་སོགས་ཀྱང་འདུག། རྣམ་པ་ཚོས་གཟིགས་འདོད་ཡོད་ན་NHK་བརྙན་འཕྲིན་ཁང་གི་དྲ་ངོས་སུ་ད་ལྟ་གསན་གཟིགས་གནང་ཐུབ་ཀྱི་འདུག། དེ་ནས་ཉེ་བའི་ཆར་ངོ་དེབ་ཐད་གཏོང་བརྒྱུད་དེ་བོད་པའི་བུ་མོ་ཞིག་གིས་དང་བླངས་ངང་དྲ་ལམ་ནས་རྒྱ་ཡིག་སློབ་ཁྲིད་གནང་བཞིན་པ་མཐོང་རྒྱུ་འདུག། 四季 ནང་དུ་བཞི། དང་པོ་དེ། 春天། 春天། དཔྱིད་ཀ་ལ་གོ་དཔྱིད་ཀ། 春天 རེད་དེ། 春天། དཔྱིད་ཀ་ལ་གོ་རེད་དཔྱིད་ཀ། 春天། དེ་གཅིག་ལ། 夏天། 夏天། 电话 ལ་ཟེར་ན་ཁ་པར། 号码 ལ་ཟེར་ན་ཨང་གྲངས། 多少 ལ་ཟེར་ན་ག་ཚོད། ཡིན་གྱི་རེད་ད། 电话། 电话། 号码། 号码། 多少。 གོང་ནས་ང་ཚོས་བལྟས་པའི་རྒྱ་ཡིག་སློབ་ཁྲིད་གནང་མཁན་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བསོད་ནམས་མཁའ་འགྲོ་ལགས་རེད། བསོད་ནམས་མཁའ་འགྲོ་ལགས་དཀར་མཛེས་ནས་ཡིན་ཞིང་། སྤྱི་ལོ་2009ལོར་བཙན་བྱོལ་དུ་ཕེབས་འདུག། ད་ལྟ་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ནང་རྒྱ་ཡིག་སློབ་ཁྲིད་གནང་བཞིན་པ་རེད། དྲ་སྣང་གི་བོད་ཀྱི་བསོད་ནམས་མཁའ་འགྲོ་ལགས་སུ་དྲ་ལམ་ནས་རྒྱ་ཡིག་སློབ་ཁྲིད་གནང་བའི་བསམ་བློ་ཇི་ལྟར་འཁོར་བའི་སྐོར་ལ་བཀའ་འདྲི་ཞུས་ཡོད། ད་ལྟ་ང་རང་རྡ་རམ་ས་ལ་ནི་ཚོགས་པ་ཞིག་ནང་ལས་ཀ་བྱེད་ཀྱི་ཡོད། བན་ཛ་ནི་ཞེས་པའི། དེ་ནང་ལ་རྒྱ་ཡིག་དགེ་ལགས་བྱེད་ཀྱི་ཡོད། དེ་ནང་ལ་བོད་རིགས་གཙོ་བོ་བྱས་པའི་གི་ནི་ད་ང་ཚོ་གི་མི་རིགས་གཞན་པ་མང་པོ་ཅིག་རྒྱ་ཡིག་སྦྱང་ག་སླེབས་ཀྱི་འདུག། ད་དེ་ནང་ལོགས་ལ་སོ་སོ་ཁ་ཤས་ནི་ཟླ་བ་3། ཁ་ཤས་ཟླ་བ་6ཨ་འདྲ་བྱས་ནས་ནི་སོ་སོ་གི་ལས་ཀ་གི་ཐོག་ནས་ཨ་ནི་འགྲོ་དགོས་པ་ཆགས་ཀྱི་འདུག། ཨ་ནི་ད་དེ་དུས་སྐབས་སུ་ཁོ་ཚོ་མུ་མཐུད་ནས་སྦྱང་གི་འདོད་པ་དང་ཨ་ནི་སྦྱང་ས་མ་རག་པའི་དཀའ་ངལ་འདི་འཕྲད་ཀྱི་འདུག། ཨ་ནི་དེ་ཚོ་ལ་དམིགས་ནས་ལ་ཨ་ནི་ང་རང་གིས་ད་རོགས་པ་ཅིག་བྱེད་དགོས་བསམ་བསམ་བསམ་བློ་ཞིག་འཁོར་སོང་། ད་རོགས་པ་བྱེད་དུས་སྐབས་སུ་ཨ་ནི་རོགས་པ་ག་འདྲ་བྱེད་དགོས་རེད་བསམ་ན་ང་བསམ་བློ་མང་པོ་ཞིག་བཏང་ནས་ད་ལྟ་ང་ཚོ་གི་ངོ་དེབ་ལ་འོ་ར། ངོ་དེབ་དེ་ཨ་ནི་ང་ཚོ་བོད་པ་ཡིན་ན་འདྲ་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་ངོ་དེབ་དེ་བེད་སྤྱོད་བཏང་གི་འདུག། ཨ་ནི་ད་ང་རང་གིས་ངོ་དེབ་ཀྱི་བརྒྱུད་ནས་ལ་ཨ་ནི་ང་ཚོ་གི་སློབ་ཚན་དེ་བསླབ་ཐུབ་པ་ཡིན་ན་དཔེ་ཡག་པོ་རེད་བསམ་ནས་ཨ་ནི་ང་རང་གིས་ངོ་དེབ་ཀྱི་ཐད་གཏོང་བྱས་ནས་ལ་ད་ངེད་ཀྱིས་སློབ་ཚན་བསླབ་ཀྱི་ཡོད། ཨ་ནི་གཙོ་བོ་དེ་ད་རྒྱ་ཡིག་སྦྱང་བཞིན་པ་དེ་ཚོ་གི་ཨ་ནི་དྲན་པ་མ་བརྗེད་དང་ཨ་ནི་དེ་དང་མཉམ་དུ་ཨ་ནི་ང་ཚོ་གི་སྦྱང་ཡ་འདོད་པ་ཡོད་པ་དེ་ཚོ་ལ་རང་གི་ཆེད་དུ་ཨ་ནི་བཟོས་བཞག་པ་ཅིག་ཡིན། ཨ་ནི་དེ་ངོ་དེབ་དེ་ང་ཚོ་གི་སྦྱང་ཡ་ལ་ད་ཁོ་ཚོ་ལ་ཕན་ཐོགས་རང་ཡོང་གི་རེད་བསམ་ནས་ལ་ཨ་ནི་དེ་ག་ལོ་རེད། ད་ཁོ་ཚོ་གི་ཡང་བསྐྱར་ཡང་བསྐྱར་ངོ་དེབ་ལ་ལྟ་དུས་སྐབས་སུ་ལ་ག་དུས་ལྟ་ལྟ་དང་ཨ་ནི་ག་དུས་སྦྱང་སྦྱང་འདྲ་ཞིག་ཆགས་དུས་སྐོར་བ་དེ་ལྟ་བདེ་པོ་འདྲ་ཞིག་བྱས། ཨ་ནི་ཁོ་ཚོ་གི་ད་མི་གཅིག་ལ་ཕན་ཐོགས་ན་ངེད་ཀྱི་ཕན་པ་རེད་བསམ་ནས་ལ་ཨ་ནི་ང་རང་གི་སློབ་ཚན་དེ་བསླབ་པ་ཡིན། རྣམ་པ་ཚོས་བསོད་ནམས་མཁའ་འགྲོ་ལགས་ཀྱི་རྒྱ་ཡིག་སློབ་ཁྲིད་ལ་ཉན་འདོད་ན་ངོ་དེབ་ཀྱི་སྟེང་དུ་ཉིན་ལྟར་རྒྱ་སྐད་སློབ་ཁང་ཟེར་བ་ལས་ཉན་ཐུབ་ཀྱི་འདུག། དེ་ནས་དབྱིན་སྐད་དང་རྒྱ་སྐད་ཀྱི་ནང་ལ་མཚོན་ན་ཝི་ལོག་གར་ཟེར་བའི་བརྙན་པར་ཟིན་ཐོ་བ་མང་པོ་ཡོད་ན་ཡང་། བོད་སྐད་ཀྱི་ནང་དུ་བརྙན་པར་ཟིན་ཐོ་བ་ཧ་ཅང་དཀོན་པོ་རེད། ཡོད་ན་ཡང་ཕལ་ཆེ་ཤོས་དེ་རྒྱ་སྐད་དང་དབྱིན་སྐད་ཀྱི་ནང་རེད་འདུག། ཡུ་ཊུབ་བརྒྱུད་ལམ་དུ་བོད་མི་ཞིག་གིས་བོད་སྐད་རྐྱང་རྐྱང་གི་ལམ་ནས་བརྙན་པར་ཟིན་ཐོ་སྤེལ་བཞིན་འདུག། ཨོ། ལྷན་རྒྱས་ཚང་མར་བསྐྱར་དུ་བཀྲ་ཤིས་བདེ་ལེགས། ཟུར་དེ་བ་ལྟ་རོགས། སྤང་ནི་མཐོང་བ་མི་འདུག། སྤང་བཅས་མི་འདུག་ཚང་མ་བྱེད་སྟངས་འགྲོ་རེ་རེད་ཤག་ཞི་བ་བྱ་བ་རེད་ཁ་ལག་ཞི་བ། ཁྱོད་རང་ཚོ་གིས་ད་ལྟ་ངའི་སབ་སི་ཀ་རའི་བར་དེ་ཚོ་ཀ་མེན་ཊི་བྲིས་པ་ནང་བཞིན་གྱི་འདི་གཟིགས་པ་ཡིན་ན་ཀ་མེན་ཊི་མང་པོ་སྤེལ་ཡོད་རེད། འདི་ཀ་ཁ་བ་ཁ་ས་གཟིགས་དང་། ནེག་སི་ཊི་དེ་ལ། ལམ་ཁ་བརླག་ཤག་ད་དེ་མི་ཁ་ཤས། ཡ་ད་ག་དེ་ལས་རྒྱ་མཚོ་ལགས་ད་དེ་རིང་ང་ཚོ་རྣམ་པ་ཚང་མ་ག་ཤ་པག་པ་ལ་ཕེབས་ཡ་རེད་ད། བོད་སྐད་ནང་གི་བརྙན་པར་ཟིན་ཐོ་བ་ཁོང་ནི་རྒྱ་གར་གྱི་སྦིར་བོད་མིའི་གཞིས་སྒར་གྱི་བསྟན་འཛིན་རྒྱལ་མཚན་ལགས་རེད། ཁོང་ནི་དེ་སྔོན་དགེ་རྒན་ཞིག་རེད་འདུག་ཁོང་གི་ཡུ་ཊུབ་བརྒྱུད་ལམ་དུ་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་མཁན་ཚོའི་མི་ཚེ་སྐྱེལ་སྟངས་དང་ཉིན་རེའི་འཚོ་བ། ཟ་མ། ཡུལ་སྐོར། མཆོད་མཇལ། དུས་ཆེན་ལ་སོགས་པའི་བརྗོད་བྱ་ཕུན་སུམ་ཚོགས་པོ་ཅིག་སྟོན་ཐབས་བྱེད་ཀྱི་འདུག་ཁོང་གི་བརྙན་པར་ཟིན་ཐོ་རྣམས་ལ་ལྟ་མཁན་གྱི་གྲངས་ད་ལྟའི་ཆར་700000ལྷག་འདུག་ལ་རྗེས་འཇུག་པ་7000ལྷག་འདུག་འདི་ནི་བོད་སྐད་རྐྱང་པའི་བརྙན་པར་ཟིན་ཐོ་བ་ཞིག་ལ་མཚོན་ན་ཕོན་ཆེན་པོ་རེད་འདུག་ཁོང་གིས་བོད་སྐད་ཐོག་བརྙན་པར་ཟིན་ཐོ་བ་ཞིག་བྱ་དགོས་པའི་རྒྱུ་མཚན་གྱི་སྐོར་ལ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། དང་པོ་འདི་ལ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སྤོབས་པ་ཡོད། ངེད་ཀྱི་ཝི་ལོག་ལྟ་མཁན་འདི་མང་ཆེ་བ་ཅིག་ད་ལྟ་གཞོན་སྐྱེས་ཁོ་རང་ཆགས་ཀྱི་ཡོད། ཨ་ནི་སོ་སོའི་གི་བོད་སྐད་གཙང་མ་འདུག་ཟེར་ནས་རྒྱབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གཞོན་སྐྱེས་དེ་ཚོ་ངེད་ཀྱི་བརྙན་ཐུང་ལྟ་དུས་སྐབས་སུ་ལ་ཏོག་ཙམ་ཡང་ཤུགས་ཐེབས་ཀྱི་རེད་བསམ་ནས་ང་རང་ངོས་ནས་བསམ་བློ་བཏང་སྟངས་དེ་འདྲའི་འདྲ་བོ་ཅིག་ཡོད། ཨ་ནི་གཅིག་ག་ལ་ད་ཡང་ང་རང་བོད་སྐད་གཙང་མ་གཙང་རྐྱང་རྒྱག་གི་ཡོད་དེ་འདྲ་ངས་ལབ་ཀྱི་མེད། ང་རང་ངོས་ནས་ཐབས་ཤེས་བྱེད་ཀྱི་ཡོད། 100%ནས་ག་ཚོད་མང་མང་ག་ཚོད་ཡག་ཡག་འདུག་བོད་སྐད་རྒྱག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། འདི་གི་མིག་དཔེ་འདི་ངེད་ཀྱི་གཞོན་སྐྱེས་དེ་ཚོ་ལ་ལྟ་ཐུབ་པ་ན་ཁོ་རང་ཚོ་དངོས་གནས་ང་རང་ཚོ་སྐད་ཡིག་འདི་ཧང་སང་ཕྱུག་པོ་རེད། ཨ་ནི་དངོས་གནས་སྐད་ཡིག་གཞན་པ་དགོས་ཡ་ཡོད་མ་རེད་རོ། འོ་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་གཉིས་པ་འདི་ལ་ངེད་ཀྱི་ད་ལྟ་རོགས་པ་དང་ངོ་ཤེས་པ་དེ་ཚོ་གིས་ང་ལ་ག་ལབ་ཀྱི་འདུག་ལབ་ན་ཁྱོད་རང་གི་ཝི་ལོག་འདི་ཨིན་སྐད་ཐོག་ནས་མར་བཤད་པ་ཡིན་ན་ཧིན་དི་ཐོག་ནས་མར་བཤད་པ་ཡིན་ན་ཁྱོད་རང་ལ་ལྟ་མཁན་མང་ང་རག་གི་རེད། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་མང་ང་རག་གི་རེད། ཁྱོད་རང་ལ་སབ་སི་ཀ་རའི་བར་ཚོགས་ཞུགས་པ་ཡང་མང་ང་རག་གི་རེད། དེ་འདྲའི་འདྲ་བོ་ཅིག་ལབ་ཀྱི་འདུག་རོ། ཡིན་ནའི་ལས་ད་ལྟའི་ཆ་ལ་ང་རང་ལ་ཅིག་བཤད་མ་ཐུབ་པ་དེ་འདྲ་ད་མེད་རེད་བ། ཨིན་སྐད་རྒྱག་ཐུབ་ཀྱི་ཡོད། ཧིན་དི་སྐད་རྒྱག་ཐུབ་ཀྱི་ཡོད། ཡིན་ན་ཡང་ཨ་ནི་ད་ལྟའི་ཆ་ལ་ང་རང་ལ་རྒྱབ་སྐྱོར་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བྱེད་ཐུབ་པ་ཡིན་ན་ཨ་ནི་ངེད་ཀྱི་ཨང་ཀི་དང་པོ་འདི་ད་ག་རང་མཐོང་གི་འདུག་སོ་སོའི་མི་གིས་སོ་སོ་ལ་ཅིག་ཆེ་མཐོང་སྤྲད་ཐུབ་པ་ཡིན་ན་ཨ་ནི་ཕྱི་ལོགས་མི་གིས་རང་བཞིན་མེད་ཀྱི་ཅིག་སྤྲད་ཡིན་པ་རེད་བ། ད་འདི་འགྲོ་སྟངས་ཆགས་ཀྱི་རེད་བ། སོང་ཙང་ང་ལ་ད་ལྟ་ཅིག་གི་རྒྱལ་སྤྱིའི་གི་སྡིངས་ཆ་དེ་འདྲ་དགོས་ཡ་ཁོ་རང་མི་འདུག་ང་རང་བོད་པ་ཁོ་རང་ནང་ལོགས་ལ་བོད་པ་བཙན་བྱོལ་དང་ཕྱི་རྒྱལ་བཞུགས་མཁན་ག་བ་ཡིན་ནའི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་སྤྲད་ཐུབ་པ་ཡིན་ན་དེ་ག་རང་གིས་ང་རང་ཨ་ནི་འདོད་པ་ཁེངས་ཀྱི་འདུག་རྣམ་པ་ཚོས་རྒྱལ་པོ་ལགས་ཀྱི་བརྙན་པར་ཟིན་ཐོ་ལ་ལྟ་འདོད་ན་ཡུ་ཊུབ་བརྒྱུད་ལམ་དུ་རྒྱལ་པོ་པོ་ཌག་ཤན་ཞེས་བྲིས་པ་ཡིན་ན་ལྟ་ཐུབ་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེར་སླེབས་སོང་། མཚམས་འདི་ནས་བོད་ཀྱི་སྙན་ངག་པ་ལྷ་ཆབ་སྦྱིན་པ་ལགས་ཀྱིས་ཚིག་བརྩམས་ཤིང་ན་རོ་གཞས་ཚོགས་ཀྱིས་བཏང་བའི་སྦྲ་ནག་ཅེས་པའི་གཞས་ཤིག་ལ་མཉམ་དུ་ཉན། ཕྱོགས་བཞིའི་མཆོང་ཐག་གིས་ས་དགྲ་མནན་པ་དེ། འགྱུར་མེད་རྟག་བརྟན་གྱི་གཟི་བརྗིད་ངོམ་པ་ཡིན། ཁྱོད་ནི་མི་རིགས་ཀྱི་བསམ་བློའི་ཉིང་བཅུད་དང་། ཁྱོད་ནི་མེས་པོ་ཡི་བླ་སྲོག་གསོན་པོ་ཡིན། ཨ་ཧ་ཧ་ཧ། མཐའ་མུག་གི་སྦྲ་ནག་ཨོ་སྦྲ་ནག་གཡང་གི་ནོར་བུ། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།